བཀའ་ཤག་ནས་གསལ་བསྒྲགས་ཞུ་ཡ་ལ་2016གི་དུས་འཁོར་དབང་ཆེན་དེ་ལོ་གཅིག་ཕར་ཕར་འགྱངས་བྱས་ཡིན་ཞེས་ཞུ་ཡ་ཡིན། ཕར་འགྱངས་བྱུང་དགོས་དོན་དེ་རྣམ་པ་ཚང་མས་གཟིགས་ཡོད་ཀྱི་རེད། གོང་ས་མཆོག་གིས་སྤྱི་ཟླ་9པ་ནས་བྱས་རྗེས་སྤྱི་ཟླ་12བར་དུ་མཛད་རིམ་འདི་ཞེ་པོ་ཅིག་མང་པོ་ཆགས་བསྡད་ཤག་དེ་སྔ་ནས་མ་གཞི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་སྐབས་ལ་ཡིན་ནའི་ཡང་མི་མང་སྤྱི་ཡོངས་ནས་གོང་ས་མཆོག་གི་མཛད་འཆར་ཉུང་རུ་གཏང་དགོས་ཀྱི་འདུག་ཨ་ནི་སྐུ་ལྷོད་ལྷོད་གནང་དགོས་འདུག་ཞེས་བྱས། མི་མང་སྤྱི་ཡོངས་ནས་ད་ལྟ་བར་དུ་ཡིག་ངག་གཉིས་ཀ་ཐོག་ནས་ཞུས་བཞག་པ་བྱུང་ཡོད་རེད། སྤྱི་ཟླ་9པ་ནས་12བར་དུ་མཛད་རིམ་དེ་གཟིགས་པ་ཡིན་པ་ཡིན་ན། ད་སྤྱི་ཟླ་9པའི་ནང་ལ་གསུང་ཆོས་ཡོད་རེད། ད་ག་ནང་བཞིན་ཨིང་ལན་ལ་ཆིབས་བསྒྱུར་གནང་ཡ་བྱས། སྤྱི་ཟླ་10པ་ནང་གཟིགས་པ་ཡིན་ན་ཧ་ལམ་བདུན་ཕྲག་གསུམ་ལྷག་ཙམ་ད་ཨ་རི་ལ་ཆིབས་བསྒྱུར་གནང་ཡ་གི་མཛད་རིམ་བྱས། དེ་ནས་སྤྱི་ཟླ་11ནང་ལ་རྡ་རམ་ས་ལ་ལ་གསུང་ཆོས་དང་སྦྲགས། ད་ག་ནང་བཞིན་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ཡ། དེ་ནས་སྤྱི་ཟླ་12ནང་ལ་ལྷོ་ཕྱོགས་ལ་ཉི་མ་21 22ཅིག་གི་ཡང་མཛད་རིམ་འདི་འདྲའི་ཞིག་བསྒྲིགས་གནང་ཤག་དེ་ཡིན་དུས་མཛད་རིམ་འདི་ད་མཐུད་མཐུད་མཐུད་བྱས་བྱས། ཨ་ནི་ཅིག་ཁ་སོ་རེད། མང་པོ་ཞེ་པོ་ཆགས་བསྡད་ཤག་འདི་སོང་ཙང་ད་ལན་2016སྤྱི་ཟླ་དང་པོའི་དུས་འཁོར་དབང་ཆེན་འདི་ལོ་གཅིག་ཕར་འགྱངས་བྱས་བྱས་མཇུག་མ་ལོ་བྱས་པ་ཡིན་པ་ཡིན་ན། ཨ་ནི་གོང་ས་མཆོག་ལ་མཛད་དཀའ་མ་ཡོང་བ་དང་། ཨ་ནི་སྤྱི་ཡོངས་ལ་ཨ་ནི་ཁ་སོ་རེད། ཅིག་དགེ་མཚན་ཞིག་ཏུ་བྱས་པའི་ཐོག་ནས་ང་ཚོས་ལོ་གཅིག་ཕར་འགྱངས་ཞུས་པ་ཡིན། གཞི་རྩ་བཟུང་སྟེ། སྨན་བཅོས་འཕྲོད་བཞེས་གནང་བའི་ཆེད་དུ་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བ་ཞིག་རེད་ཅེས་ངེས་བཟུང་གིས་ནན་བརྗོད་ཞུ་རྒྱུ་དེ་ཁོ་ན་ལས། བཀའ་ཤག་ལ་དེ་མིན་པའི་རྒྱུ་མཚན་འགྲེལ་བརྗོད་ཞུ་རྒྱུ་གཞན་གང་ཡང་མེད། ཡིན་ན་ད་ངས་དེའི་སྐོར་ལ་ཞིབ་ཚགས་པོ་ཞིག་ད་རིམ་པས་རིམ་པས་མཁྱེན་ཡོང་གི་རེད་ཞུ་ཤེས་ཀྱི་མི་འདུག་ཇི་ལྟར་གནས་ཚུལ་དེ་འདྲའི་ཅིག་ལ་བཀའ་ཤག་གི་འགན་མ་ཟིན་ནས་ཡར་ཞུས་བྱས་ནས་ཨ་ནི་ཕར་འགྱངས་བྱས་པ་ཞིག་རེད་ཤག་འདུག་ཟེར་དེ་ཞུ་ཡ་ཡིན། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་གཉིས་ཆེད་གཏོང་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་དང་། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། གཙོ་སྐྱོང་ཆོས་རིག་དང་བདེ་སྲུང་བཀའ་བློན་རྣམ་གཉིས་བཅས་ལྷན་འཛོམས་ཐོག་འགྲེལ་བཤད་གནང་དོན་དུ། ༸གོང་ས་མཆོག་སྨན་བཅོས་འཕྲོད་བཞེས་གནང་དགོས་སྐོར་བཀའ་བསྡུར་རིམ་པ་བྱུང་།